རྐྱེན་སྦྱར་ཡ་དེ་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་འགན་འཁྱེར་བྱས་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལས་འགན་མང་པོ་ཞིག་ཡོད་རེད། གླ་ཆ་ནི་ཡོད་མ་རེད། དང་བླངས་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་འགན་བཞེས་མཁན་ད་སྔ་རྗེས་གང་ལྟར་དེ་ཁེ་ན་ཌ་ནང་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་བཙུགས་པ་ནས་བྱས་བྱས་ཨ་ནི་ཚོགས་ཁང་དེའི་ཐོག་ལ་ཡང་སྐད་ཆ་ཡང་མང་པོ་ཞིག་བྱུང་བ་རེད། ཡིན་པ་ཡིན་ནའི་དཀའ་ངལ་མང་པོ་ཞིག་གི་འོག་ནས་ཨ་ནི་འགན་འཁྱེར་མཁན་ཚོས་གདོང་ལེན་བྱས་ནས་ད་ད་ལྟའི་གནས་སྟངས་འདི་ལ་ཡང་སླེབས་ཐུབ་པ་བྱུང་བ་དང་། ད་དུང་ཡིན་ནའི་མུ་མཐུད་ནས་ཁྱེད་རང་ཚོ་ལ་ཡང་སློབ་སྦྱོང་སྤྲད་ཡ་གི་མཐུན་རྐྱེན་སྦྱར་བ་འདི་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ལས་ཟུར་སྔ་རྗེས་ཚང་མ་ལོག་ལ་ཡང་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ག་རེ་ཟེར་ན་མཐུན་རྐྱེན་སྦྱར་མཁན་མེད་ན་ཨ་ནི་ཚོགས་ཡ་གང་ཡོང་གི་མ་རེད་པ། དེ་ཡིན་དུས་ཙམ་པ་དེ་བྱས། གཉིས་པ་དེ་ཕ་མ་ཚོ། ཕ་མ་ཚོ་ལ་ཡང་ཁྱེད་རང་ཚོའི་པཱ་ལགས་དང་ཨ་མ་ལགས་ཁོང་ཚོས་ཁྱོད་ཚོ་ཉན་གྱི་ཡོད་པ། ཕྲུ་གུ་ཚོ་ཉན་གྱི་ཡོད་པ། གཉིས་པ་དེ་ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ཕ་མ་ཚོ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ག་རེ་ཟེར་ན་ཁྱེད་རང་ཚོ་ཚང་མ་ལོ་ཆུང་ཆུང་རེད། སོ་སོ་སོའི་གི་ཆུང་ཆུང་སྒང་ནས་ག་རེ་སློབ་སྦྱོང་བྱེད་དགོས་ཡོད། སློབ་གྲྭ་ག་པར་འགྲོ་དགོས་ཡོད་མེད་ཐག་གཅོད་ཡ་གི་ནུས་པ་དེ་ཡོད་མ་རེད་པ། སོ་སོ་ལ། སོ་སོ་མེད་དུས་ཙམ་པ་ཕ་མས་ཀྱི་འགན་འཁྱེར། ཕ་མ་ཚོའི་ངོས་ནས་ང་ཚོ་བོད་པ་ཅིག་རེད། ང་ཚོ་བོད་སྐད་ཤེས་དགོས་རེད། ནང་ཆོས་ཤེས་དགོས་རེད་ཟེར་བསམ་བློ་འདི་གི་ཀུན་ནས་བསླངས་ནས་ཨ་ནི་ཕྲུ་གུ་ཚོའི་དོན་དག་ལ་ཡང་གཟའ་མཇུག་ལ་སོ་སོ་སོ་འཆམ་གར་འགྲོ་ཡ་དང་དེ་འདྲས་ཀྱི་དུས་ཚོད་ཚང་མ་ལོག་བློས་བཏང་བྱས་ཨ་ནི་སློབ་གྲྭ་ལ་ཡང་རྐང་བཙུགས་ནས་ད་དེ་ཁྲིད་ཡོང་དུས་ཚོད་བཏང་རང་དེའི་ནང་ལོགས་ནས་ཨ་ནི་ཕ་མའི་གི་ཚོགས་ཆུང་བཙུགས། ཕ་མའི་ཚོགས་ཆུང་བཙུགས་བྱས་དེའི་སྐོར་རྒྱག་འགྲོ་བ་ཞིག་ཡོད་པ་ད་འགན་འཁྱེར་ཚོ། དེ་ཡིན་དུས་ཚང་མ་ལ་ཡང་ཨ་ནི་ཕ་མ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་ལྟ་སློབ་སྤྱི་ཡིས་དེ་ནས་གསུངས་པ་ནང་བཞིན་བྱས་ནས་ད་ལྟ་དེའི་ཁྱེད་རང་ཚོ་སློབ་ཕྲུག་ད་ཉིན་གུང་དང་དེ་ཁ་སང་སྔ་དྲོ་སྔ་དགོང་གཉིས་ཀ་བསྡོམས་པས་ཀྱི་400ལྷག་ཞིག་གསུངས་པ་རེད། 429ཅིག་ད་ལྟ་སློབ་གྲྭ་ཡོང་གི་ཡོད་རེད། ཨ་ནི་སློབ་སྤྱིས་གསུང་ཡ་བྱས་པ་ཡིན། ད་ལྟ་ཁྱེད་རང་ཚོ་ལོ་གཅིག་པ་དེ་འདྲའི་མང་པོ་ཅིག་ཕལ་ཆེར་སློབ་ཕྲུག་1000ལྷག་ཞིག་ད་དུང་ལྷག་བསྡད་ཡོད་པ་དང་གཟའ་མཇུག་སློབ་གྲྭ་ལ་ཡོང་ཐུབ་ཀྱི་མེད་པའི་གི་གནས་སྟངས་ཅིག་གསུང་གི་འདུག་ཨང་། དེ་ཡིན་དུས་ཙམ་པ་ད་རིང་དེ་བརྙན་འཕྲིན་འདི་ཚོ་བརྒྱུད་ནས་གཟིགས་ཀྱི་ཡོད་པ་ཡིན་ན། སོ་སོ་བོད་པ་ཅིག་ཡིན་ཞེས་བསམ་གྱི་ཡོད་ན། ཨ་ནི་བོད་པའི་སྐད་ཡིག་སྦྱང་དགོས་ཡ་དང་། ཨ་ནི་ནང་ཆོས་ད་སྦྱང་མ་སྦྱང་སོ་སོའི་འདོད་པ་རེད། ཡིན་ནའི་བོད་པ་ལ་ངོམ་ཡ་ཡོད་ན་མེད་ནའི་ནང་ཆོས་འདི་རེད། འདི་མི་ཚེ་ནང་ལོགས་ལ་ཡང་ཕན་ཐོགས་ཡ་ཅིག་རེད། ཚེ་འདི་ཕྱི་གཉིས་ལ་ཕན་ཐོགས་ཡ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་སློབ་ཕྲུག་ད་ལྟ་བཏང་མ་ཐུབ་མཁན་འདི་ག་ད་གཟའ་མཇུག་སློབ་གྲྭ་ལ་ཡང་ཡོང་མ་ཐུབ་མཁན་གྱི་དང་ཕ་མ་ཚོས་ཀྱི་ད་ལྟ་བར་དུ་མ་བཏང་མཁན་ད་མ་བཏང་མཁན་ཟེར་ནས་འགྲིག་གི་ཡོད་མེད་ནི་མི་ཤེས་ཏེ། ཡིན་ནའི་ཕ་མ་ཚོས་འགན་འཁྱེར་རོགས་བྱས་ད་རིང་འདིར་སླེབས་བསྡད་ཡོད་རེད། འགན་མ་འཁྱེར་བའི་རྒྱུ་མཚན་ལ་བརྟེན་ནས་ད་རིང་གཟའ་མཇུག་སློབ་གྲྭ་འདི་ལ་སླེབས་ཐུབ་ཀྱི་ཡོད་མ་རེད་པ་ཕྲུ་གུ་ཚོ། ཁྱེད་རང་ཚོ་གཞུག་མ་བོད་སྐད་འདྲ་པོ་ཏོག་ཏོག་ཕར་ཚུར་རྒྱབ་ཐུབ་དུས་ཕྲུ་གུ་གཞན་པ་འདི་གས་འདི་བོད་སྐད་གཙང་མ་བྱས་རྒྱབ་མ་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད། ད་འདི་བསམ་བློ་འཁོར་ཐུབ་པ་ཡིན་ན་ཨ་ནི་ཕ་མ་ཚོས་གཟའ་མཇུག་སློབ་གྲྭ་ལ་བཏང་དགོས་ཡ་གི་གནས་སྟངས་འདི་ཤེས་པའི་ཐོག་ནས་མ་འོངས་པ་ད་དེ་སྤྱི་མཐུན་ཚོགས་པའི་ངོས་ནས་འདི་འཛིན་ཁང་ཚོ་གསར་པ་རྒྱབ་ཡ་དང་མཐུན་རྐྱེན་འདི་གས་འདི་གང་ཐུབ་ཐུབ་ཅིག་སྦྱར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ད་ལྟ་དེ་གཟའ་མཇུག་སློབ་གྲྭ་ནང་སླེབས་མ་ཐུབ་མཁན་ཕྲུ་གུ་ཚོའི་གི་ཕ་མ་ཚོ་ལ་ཡང་གཞེན་སྐུལ་ཡིན། རེ་བ་རང་ཡིན། མ་འོངས་པ་ཕྲུ་གུ་འདི་གས་འདི་བོད་པ་རང་གི་ངོ་བོ་ཐོག་ནས་ཨ་ནི་ཅིག་གསོ་སྐྱོང་བྱེད་དགོས་ཀྱི་ཡོད་ན། གཞུག་མ་བོད་ལ་སྤུན་ཀྱག་དེ་འདྲ་ཐུག་དུས་ཙམ་པ་ལ་ཡང་སྐད་སྒྱུར་ཁྲིད་མ་དགོས་ཡག་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་ན། ཨ་ནི་ད་ལྟ་ནས་སློབ་གྲྭ་ནང་བཏང་ཐུབ་པ་ཡིན་ན། ཨ་ནི་བོད་སྐད་ཞེ་པོ་ཅིག་གི་ཡག་པོ་དང་མཁས་པོ་ཆགས་ཀྱི་རེད་ཟེར་ང་ཚོ་ཞུ་ཤེས་མ་རེད། ཡིན་པ་ཡིན་ནའི་བོད་པ་བོད་པ་ཐུག་སོང་ན་བོད་སྐད་ཐོག་ནས་སྐད་ཆ་བཤད་ཐུབ་ཡ་ཅིག་ཡོང་གི་རེད་པ། དེ་ཡིན་དུས་ཙམ་པ་འདི་ད་ལྟ་ཕ་མ་ཚོར་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ་ཨ་ནི་ཕ་མ་ད་ལྟ་སློབ་ཕྲུག་དེ་གཟའ་མཇུག་སློབ་གྲྭར་བཏང་མ་ཐུབ་མཁན་ཚོ་ལ་གཞེན་སྐུལ་ཅིག་ཞུས་ན་བསམ་སོང་། ད་རིང་འདི་བརྒྱུད་ནས་འདི་གཞེན་སྐུལ་ཞུ་དགོས་ཡ་གི་རྒྱུ་མཚན་གཅིག་འདི་ཁ་སང་ཉེ་ཆར་རང་ང་ཚོ་བཀའ་མོལ་བྱུང་སོང་། ད་བོད་ནང་ལོགས་ལ་ཡང་དེང་སང་བོད་པ་ཏོག་ཙམ་ཏོག་ཙམ་འགྲོ་ཐུབ་ ཀྱི་ཡོད་རེད། བོད་པ་འགྲོ་ཐུབ་མཁན་འདི་ཚོ་ཚུར་ལོག་ཡོང་དུས་ཙམ་པ་ལ་ར། མི་རྒན་པ་དེ་རེད་བོད་ལ་ཕྱིན། ཚུར་ལོག་ཡོང་དུས་ཙམ་པ་ལ་ང་ཚོ་ལ་ག་རེ་ཟེར་གྱི་འདུག་ཟེར་ན། ད་དེང་སང་ལྷ་ས་ལ་ཡིན་པ་ཡིན་ནའི་བོད་ཀྱི་རྒྱལ་ས་ལྷ་ས་ཟེར་ཡ་ཡོད་རེད་པ། ལྷ་ས་ལ་ཡིན་པ་ཡིན་ནའི་སྤུ་གུ་ཆུང་ཆུང་དེ་ཚོ་ནང་ལ་མར་སླེབས་དུས་ཙམ་པ་བོད་སྐད་མ་རྒྱབ་པ་བྱས། ནང་ལ་བོད་སྐད་མ་རྒྱབ་པ་བྱས། ཨ་ནི་རྒྱ་སྐད་རྒྱབ་ཀྱི་འདུག་ཟེར་བྱས་ད་འདི་མང་པོ་ཅིག་གིས་སེམས་ཁྲལ་ཆེན་པོ་བྱེད་ཀྱི་འདུག་ཁམས་དང་ཨ་མདོའི་ཁུལ་ལ་ཡང་རྒྱ་ནག་ལ་ཕར་ཐག་ཉེ་ཡ་ཡོད་རེད། ས་མཚམས་ཐག་ཉེ་ཡ་ཡོད་དུས་ཙམ་པ་སྔ་མོ་ནས་བྱས་བྱས་རྒྱ་མི་རྒྱ་སྐད་དེ་གི་ཤུགས་དང་ཤན་འདྲ་པོ་ཅིག་ག་ལ་གང་འཚམ་ཡོད་རེད། ད་ལྟའི་ས་ཁུལ་ཁ་ཤས་ལ་ཡང་དགོན་པ་ནང་ལོགས་ལ་ཡང་སློབ་སྦྱོང་བྱ་གར་འགྲོ་ན་མ་གཏོགས་ཅིག་གིས་བོད་ཡིག་མ་ཤེས་མཁན་དཔེ་མང་པོ་ཡོད་རེད། བོད་སྐད་རྒྱབ་མ་ཐུབ་མཁན་དཔེ་མང་པོ་ཡོད་རེད། རེད་བ། ཨ་ནི་ལྷག་པར་དུ་ཨ་ནི་ལྷ་སའི་ཁུལ་ལ་ད་བོད་ཀྱི་རྒྱལ་ས་རང་ལ་ཡང་སྤུ་གུ་དེ་ག་དེ་བོད་སྐད་རྒྱབ་མ་ཐུབ་མཁན་ཆགས་པ་ཡིན་ན། ཨ་ནི་གཞུག་མ་ང་རང་ཚོ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དཔེ་མི་སྲིད་ཁག་པོ་ཆགས་འགྲོ་གི་འདུག་ཨ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་ལ་ཡང་ཡིན་གཅིག་མིན་གཅིག་དེ་ང་ཚོ་རང་དབང་ལུང་པ་ནང་བསྡད་ཡོད་རེད་བ། དེ་ཡིན་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་རོགས་བྱེད། བོད་སྐད་སྦྱང་རོགས་བྱེད་ཟེར་ནས་ང་ཚོ་རྐང་ཚིག་ནས་ཞུ་བ་འཐེན་དགོས་ཡ་དེ་རྒྱུ་མཚན་འདིའི་ཐོག་ནས་འཐེན་གྱི་ཡོད་རེད། བོད་སྐད་རྒྱབ་རོགས་བྱེད་ཟེར་ཡ་དེ་བོད་ནང་ལོགས་ལ་བོད་སྐད་རྒྱབ་བཅུག་གི་ཡོད་མ་རེད་རྒྱ་མི་གིས། རེད་བ། སློབ་གྲྭའི་ནང་ལོགས་ལ་རྒྱ་སྐད་ལབ་ཀྱི་ཡོད་རེད། ཨ་ནི་བོད་པའི་གི་གཞོན་སྐྱེས་དེ་གའི་ཚང་མ་ལོག་ཚང་མ་ལོག་རྒྱ་མིའི་སྤུ་གུ་ནང་བཞིན་ཆགས་ན། ཨ་ནི་གཞུག་མ་ང་ཚོ་འགན་འཁྱེར་མཁན་ཁག་པོ་ཆགས་སོང་ཨ། ཁག་པོ་ཆགས་འགྲོ་གི་རེད། ང་ཚོའི་ལབ་ཡ་ལ་ང་ཚོ་བོད་སྐད་ཕྱུག་པོ་ཞེ་པོ་ཅིག་ཡོད། བོད་པའི་སྐད་འདི་ལོ་1300་ལྷག་བརྒལ་བའི་གི་ལོ་རྒྱུས་ཡོད་མཁན་ཞིག་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བོད་སྐད་འདི་སྐད་ཡིག་རྙིང་ཤོས་15་ནང་ལོགས་ནས་གཅིག་ཆགས་ཀྱི་ཡོད་རེད། ཤེས་སོང་ངས། Tibetan language is one among the 15 oldest languages in this world. ཉེ་ཆར་ཌིག་ཤི་ན་རི་ཅིག་བཟོས་ཡོད་རེད། བོད་ཡིག་དང་བོད་ཡིག་གི་ཌིག་ཤི་ན་རི་ཅིག་ར་ཚིག་མཛོད་བཟོས་ཡོད་རེད། དེ་ལ་ཡང་དེབ་223་ཡོད་རེད། འདི་འཛམ་བུ་གླིང་གི་སྐད་ཡིག་གཞན་པ་གཅིག་ལ་ཡོད་མ་རེད། ནང་ཆོས་ལྟ་དགོས་བྱུང་ན་བོད་པའི་སྐད་ཡིག་ནང་བཞིན་ཅིག་ཆ་ཚང་བ་ཅིག་གཞུང་ལུགས་ཡོངས་སུ་རྫོགས་པ་ཅིག་ལྟ་ཡ་ཡོད་པ་འདི་བོད་པའི་སྐད་ཡིག་མ་གཏོགས་འཛམ་བུ་གླིང་འདིའི་ནང་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ་བོད་པའི་སྐད་ཡིག་གལ་ཆེན་པོ་རེད་ཟེར་ནས་ལབ་པ་ཙམ་དུ་གིས་ཕན་གྱི་ཡོད་མ་རེད། བོད་པའི་སྐད་བེད་སྤྱོད་བཏང་མཁན་དགོས་ཀྱི་ཡོད་རེད། བོད་པའི་སྐད་བེད་སྤྱོད་བཏང་མཁན་མེད་ན། ཨ་ནི་སཾ་སྐྲྀཏ་དང་ལེ་ཊིན་ནང་བཞིན་ཆགས་འགྲོ་གི་རེད་པ། Dead language ཆགས་འགྲོ་གི་རེད། འཛམ་བུ་གླིང་འདི་ནང་ལོགས་ལ་སྐད་ཡིག་ཡོད་པ་བྱས། ཡིན་ནའི་བེད་སྤྱོད་བཏང་མཁན་མེད་ན། བཀོལ་སྤྱོད་བྱེད་མཁན་མེད་ན། ཨ་ནི་dead language ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་ལ་ཡིན་གཅིག་མིན་གཅིག་བོད་སྐད་སྦྱང་རོགས་གྱིས། བོད་ཡིག་ཤེས་པ་བྱེད་རོགས་གྱིས་ཟེར་ནས་ལབ་དགོས་པའི་རྒྱུ་མཚན་དེ་འདི་རེད། ཨ་ནི་གཙོ་བོ་དེ་ཁྱེད་རང་ཚོ་ནང་ཁུལ་སྐད་ཆ་བཤད་དུས་ཙམ་པ་ལ། དོ་སྣང་གསལ་ཞེ་དྲག་མི་འདུག་ཨ། ཁྱེད་རང་ཚོ་ལོ་ཡར་སླེབས་ནས་དོ་སྣང་བྱས་ན་མ་འདྲ་བ་ཆོ་ཡོད་མ་རེད། ད་ཁྱེད་རང་ཚོ་ནང་ཁུལ་སྐད་ཆ་རྟག་པར་བཤད་བསྡད་ཀྱི་ཡོད་རེད་བ། ཏོག་ཙམ་དོ་སྣང་སྤྲད། ཁྱེད་རང་ཚོ་ནང་ཁུལ་ཕར་ཚུར་སྐད་ཆ་བཤད་དུས་ཙམ་པ་བོད་སྐད་ནས་མ་བཤད་ན། ནང་ལ་ཡིན་ནའི་ཕ་མ་ཚོ་ལ་ངས་ཞུ་འདོད་ཀྱི། ཕྲུ་གུ་སྐྱེས་པ་ནས་བྱས་བྱས་ཕྲུ་གུ་ཟ་ཡ་བཏུང་ཡ་གོན་ཡ་ཚང་མ་ལ་ཕ་མས་སྤྲད་ན་མ་གཏོགས་གཞན་པ་སྤྲད་ཀྱི་མ་རེད་བ། ཨ་ནི་སྐད་དེ་ཡིན་གཅིག་མིན་གཅིག་བོད་སྐད་རང་རྒྱབ་བསྡད་པ་ཡིན་ན་ཆུང་ཆུང་ནས་སེམས་ནང་ལོགས་ལ་བག་ཆགས་ཅིག་ཡོང་བསྡད་ཀྱི་རེད། ཨ་ནི་ནང་ལ་ཡང་བོད་སྐད་རྒྱབ་མ་རྒྱབ་པ་བྱས། ཨ་ནི་སློབ་གྲྭ་ལ་ཡོང་ནའི་བོད་སྐད་མ་རྒྱབ་པ་བྱས། ཨ་ནི་དེ་ཆུ་ཚོད་1-2་ཀྱི་རིང་ལ་ཀ་ཁ་ག་ང་ཞིག་སྦྱངས་པ་གཅིག་པོ་ཕན་གྱི་མ་རེད་བ། དེ་བྱས་ཙང་ད་ལྟ་དེ་རང་ཚོ་དབྱར་ཆོས་འདི་ཚོགས་པའི་སྐབས་དེ་ལ་བོད་སྐད་རང་རྒྱབ་ཡ་བྱས་དེ་གི་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ད་ལྟ་ང་ཚོ་གཟའ་མཇུག་སློབ་གྲྭ་གཅིག་པུ་མ་རེད། དེ་དགོན་པའི་ཁག་ནང་ལོགས་ལ་ཡང་དབྱར་ཁར་འཛིན་གྲྭ་ཚོགས་ཀྱི་ཡོད་རེད་པ། དེ་ཚོ་གིས་ཐུགས་ཕན་ཆེན་པོ་གསོས་ཀྱི་འདུག་ཨ། འོ་འདུག་སེ་རེད། ད་དེ་ནས་གསུམ་པ་འདི་ད་རྒན་ལགས་རྣམ་པ་ཚོ། ད་ལྟ་སློབ་སྤྱི་ཐོག་མ་སློབ་གྲྭ་ཐོག་མ་འགོ་བཙུགས་པ་ནས་བྱས་ནས་སློབ་སྤྱི་གནང་མཁན་ནས་བྱས་ནས་སློབ་སྤྱི་རིམ་པ་དང་ད་ལྟའི་འགན་འཁྱེར་མཁན་སློབ་སྤྱི་རེད། ཨ་ནི་དགེ་རྒན་རྣམ་པ་ཚོ་རེད། ག་དུས་ཡིན་ནའི་ངས་བཀའ་དྲིན་རྗེས་དྲན་ཞུ་གི་ཡོད། ད་རྣམ་པ་ཚོས་ཀྱི་མི་རབས་གསར་པ་གསོ་སྐྱོང་བྱེད་ཡ་འགན་དེ་བཞེས་ཀྱི་ཡོད་རེད། ང་ཚོ་འདི་པར་ཡོང་བྱས་ཐེངས་མ་གཅིག་གཉིས་སྐད་ཆ་བཤད་ཡ་ཞིག་མ་གཏོགས་ཅིག་གི་ཕན་ཐོགས་ཀྱི་ཡོད་མ་རེད། ཁྱེད་རང་ཚོས་རེས་གཟའ་ཉི་མ་རེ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 ་ལ་ཡང་སློབ་ཕྲུག་དེ་གའི་དེ་ཐུག་བྱས། ཨ་ནི་ཉི་མ་ད་ག་རེ་ཟེར་དགོས་རེད། བསྟར་ཆགས་ཀྱི་ཨ་ནི་སློབ་སྦྱོང་སྤྲད་ཡ་གི་འགན་དེ་བཞེས་ཀྱི་ཡོད་པ་སོང་ཙང་། ཨ་ནི་དགེ་རྒན་ཚོ་ལ་ཡང་ངས་ག་དུས་ནས་བརྩི་བཀུར་དང་། ཨ་ནི་བཀའ་དྲིན་ཆེ་ཞེས་ནས་ཞུ་གི་ཡོད་ལ། ད་རིང་ནས་རྣམ་པ་ཚང་མ་ལོ་སྔོན་མ་ནས་འགོ་ཚུགས་མཁན་ནས་བྱས་ནས་ད་ལྟ་འགན་བཞེས་མཁན་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་དེ་ནས་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཚོགས་གཙོ་རེད། ཨ་ནི་ལྷག་པར་དུ་ད་ལྟའི་ཤེས་ཡོན་དང་རིག་གཞུང་གི་འགན་འཛིན་འགན་བཞེས་མཁན་ཚོས་ཀྱི་སློབ་གྲྭ་འདི་དང་ཐད་ཀར་གྱི་ད་འཛིན་སྐྱོང་སྤེལ་གསུམ་གྱི་ལས་ཀ་བྱེད་དགོས་དེ་ཕྱག་ལས་གནང་དགོས་དེ་གནང་གི་ཡོད་རེད། ཨ་ནི་ཕ་མའི་ཚོགས་ཆུང་གི་ངོས་ནས་ལོ་འགན་བཞེས་བྱས། དགེ་རྒན་ཚོས་ཀྱི་འགན་གཞན་པ་བཞེས་མ་དགོས་པ་བྱས། སློབ་ཁྲིད་རང་གི་འགན་མ་གཏོགས་གཅིག་གི་གཞན་པ་གི་དེ་གཅིག་ཕར་ཚུར་འགྲོ་སྟངས་སྡོད་སྟངས་ཆ་ཚང་གཅིག་ཕ་མའི་ཚོགས་ཆུང་གི་འགན་འཁྱེར་ནས་གནང་གི་ཡོད་པའི་སོང་ཙང་། ཨ་ནི་ཕ་མའི་ཚོགས་ཆུང་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་འོ་འདི་ཞུ་ཡ་ཡིན། ད་གཞན་པ་ཁ་སང་ངས་ད་སྤྱི་ཡོངས་ཀྱི་སྐད་ཆ་མང་པོ་ཞིག་བཤད་བསྡད་པ་ཡིན་ནའི་ཁྱོད་ཚོ་ག་ཚོད་མགོ་ཚོས་ཡོད་མེད་ངས་ཞེ་དྲག་ཚོད་དཔག་ཐིག་གི་མི་འདུག་དེ་ཡིན་དུས་ཡང་དྲི་བ་དྲིས་ལན་འདྲ་ཞིག་ཡོད་ན། ཁྱེད་རང་ཚོས་དྲི་བ་བཏང་ཡ་དེ་འདྲ་ཡོད་ན་སློབ་ཕྲུག་གི་ངོས་ནས་རེད་བ། ཨ་ནི་ཁྱེད་རང་ཚོ་ག་རེ་ཤེས་ཡ་དང་འདོད་པ་འདུག་དེ་ལ་དཔག་པའི་གི་ངས་སྐད་བཤད་པ་ཡིན་ན་ཏོག་ཙམ་ཕན་ཐོགས་མེད་འགྲོ་བསམ་སོང་། ཐུགས་རྗེ་ཆེ།